ག་བ་ན་ཡོད་དེ། མང་ལོས་ན་ཡོད་དེ། ཤུགས་ཆེ་ལོས་ན་ཡོད་དེ། ཤུགས་ཆུང་ན་ཡོད་དེ། ཨོ་ཁེ། ད་ཁ་ཐུག་ཞུ། ད་ལག་པ་ཡང་བརྐྱངས་ད། ན་གི་དེ། ག་བ་ན་ཡོད་དེ། ཨོ་ཁེ། ཤུགས་ཆེ་ལོས་ན་ཡོད་དེ། ཨོ་ཁེ། ད་གཏུག་བྱེད། གཏུག་བྱེད་ན་ཡོད་དེ། ཏིས་ཏིས་ན་ཡོད་དེ། ཨོ་ཁེ། ཏིས་ཏིས་ན་ཡོད་དེ། ཨོ་ཁེ། ད་ནམ་རྒྱུན་དུ་ང་རང་ཚོ་སྒལ་པ་གི་མཇིང་པ་ནས་གང་ལྟར་མ་གི་གཞུ་གུ་ཆུང་བར་དུ་ང་ཚོ་གི་སྒལ་ཚིགས་དེ་ཡོད་རེད་བ། སྒལ་ཚིགས་འདི་ལ་ཨ་ནི་ང་ཚོ་གི་ཟུར་ལ་རྩིབ་མ་དེ་གའི་ཕར་ཐུག་ཟུག་དེ་ཡོད་སྦྱར་དེ་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གི་གཟུགས་པོ་གི་ཅིག་ཤ་སྒྲིན་དང་རྒྱུས་པ་དེ་གའི་གི་དྲོད་ཁམས་དེ་ཉམས་ཡོང་དུས་ད་ནས་ཨ་ནི་སྐབས་རེ་སྐབས་རེ་འགུལ་སྐྱོད་ཕྲ་ལ་ཕྲན་བུ་བརྒྱབ་ནས་མ་གི་གི་རུས་ཁོག་དང་མཚམས་སྦྱོར་དེ་སྒལ་ཚིགས་དང་རྩིབ་མ་གི་མཚམས་སྦྱོར་དེ་ཡར་མར་འཁྲུག་དུས་ད་ནས་ཨ་ནི་རྒྱུས་པ་དང་ང་ཚོ་གི་སྒལ་ཚིགས་ཀྱི་བར་ལ་རྒྱུག་བསྡད་མཁན་གྱི་རླུང་དེ་འཁྲུག་འགྲོ། འཁྲུག་དུས་ད་ནས་ཨ་ནི་ས་ཆ་དེ་ག་པར་ལ་འཁྲུག་ཡོད་པས་ནས་ད་ལྟ་སྐུ་ཞབས་ཡིན་ན་འདི་ལ་དེ་འཁྲུག་པ་ད། ཐིག་པ་ཕལ་ཆེར་བདུན་པ་བརྒྱད་པ་དགུ་པ་བཅུ་པ་དེ་ནས་མར་འཁྲུག་གི་ཡོད་རེད། དེ་སོང་ཙང་ཨ་ནི་སྐུ་ཞབས་སྒུར་སྒུར་བྱས་ན་ན་གི་འདུག་ན་གི་འདུག་སྐུ་ཞབས། འོ་དེ། ཨ་ནི་སྒུར་སྒུར་བྱས་ན་ག་རེ་བྱས་ན་གི་རེད། དེ་ཡང་འཐེན་གྱི་ཡོད་རེད། འཐེན་དུས་ད་ནས་དེའི་རླུང་དེ་ནི་ས་ཆ་གཅིག་ལ་ཨིན་ཇིའི་སྐད་དུ་མ་སོང་ནས་ནེ་རོ། དམ་པོ་ཆགས་ཡོད། དེ་སོང་ཙང་ཟུག་རྒྱག་གོ་རླུང་རྒྱུ་བ་དང་ཅི་ད་སྐུ་ཞབས་ཀྱི་ཕྱག་དེ་འདུག་བཀྱག་པ་ཡིན་ནས་འདུག་ཟུག་རྒྱག་ཡོང་གི་རེད། ད་དེ་ཚོ་ཚང་མ་རྩ་དང་འབྲེལ་བ་ཡོད་རེད། རྩ་དང་རླུང་གཉིས། ང་ཚོ་མི་མང་པོ་གཅིག་གིས་སྐབས་རེ་དེ་ཚོ་དང་མདུན་ནས་འདྲེ་ན་དུས་སྙིང་རེད་བསམ་པ་དང་ཡང་ན་ཚ་ཁྱད་མཚར་འདྲ་རེད་བསམ་པའི་ཚོར་སྣང་བྱས་ནས་བརྟག་དཔྱད་གང་བྱུང་མང་བྱུང་ང་ཚོ་རྒྱུད་ནང་ལ་གསུངས་ཡོད་རེད་བ། ཨ་ནི་རྩ་དང་རླུང་གི་ན་ཚ་འདི་ལ་སྨན་པ་ནི་མ་ཤེས་འདི་འདྲས་ཀྱི་གདོན་རེད་གཅིག་རེད་གཉིས་རེད་ཟེར་ཡག་གི་གནས་ཚུལ་འདི་ཡོང་གི་རེད་ཟེར་རྒྱུ་མཚན་འདི་འདི་ཆགས་ཡོད། ད་རྣམ་པ་ཚོ་གཟིགས་ཤོག་ཨ། སྐར་མ་གཅིག་ནང་ལ་དྲག་འགྲོ་གི་འདི། ཁ་ཐུག་ཤོག་ཨ། ད་འདི་ང་རང་ཚོ་གི་རྩ་བསྲང་རླུང་སྙོམས་ཟེར་ཡ་དེ་རེད། རྩ་བསྲང་རླུང་སྙོམས། རྩ་གི་རྒྱུ་ལམ་དེ་བསྲང་སོང་ན་ཨ་ནི་རླུང་གི་རང་བཞིན་གྱི་མར་ཤར་རེ་འགྲོ་གི་རེད། འགྲོ་དུས་ད་ནི་ཨ་ནི་དེའི་བར་དུ་གི་ཟུག་དེ་རང་བཞིན་གྱིས་བརླག་འགྲོ་གི་རེད། ད་འདི་ང་ཚོ་སྨན་པ་ཚོ་གིས་སྦྱང་དགོས་ཀྱི་ཡོད་རེད། སྦྱངས་སོང་ན་ནད་པ་ལ་འགྲོ་དོན་ཡོང་གི་རེད། གསོ་བ་རིག་པའི་བསྟན་པ་ལ་ཕན་གྱི་རེད། ལྷོད་ལྷོད་ཞུ་ཨ། ད་འདི་བྱེད་དུས་ཨ་ཅོ་ཞིག་དེ་ཐུག་པ་ཅིག་འདུག་དེ་ལ་འདུག་བཞག་འདུག་འདུག་བཞག་ཨ་ནི་ང་ཚོའི་པུས་མོ་འདི་དེ་ལ་འདུག་བཀར། ཨ་ནི་སྐུ་ཞབས་ཁ་ཐུག་ཞུ་ཨ། འོ་སྐུ་ཞབས་ཀྱི་སྒལ་ཚིགས་ཁ་ཐུག་དྲང་པོ་བྱས་ནས་སྲོང་པོ་འདུག་བྱས་ནས་སྐུ་ཞབས་གཟུགས་པོ་ཚང་མ་ལྷོད་ལྷོད་བཞག་ཨ་ནི་ང་ཚོ་ལག་པ་འདི་འདུག་བྱས་ནས་ཕ་གིར་འགྲོ་མདུན་འདི་ཅེས་ལ་བར་བ་བང་བང་འདི་ལ་བྲང་གཞུང་གི་ནང་ནས་ཨ་ནི་སྐུ་ཞབས་དབུགས་རིང་པོ་ཡར་འཐེན། དབུགས་གློད། སྐད་རྒྱབ་སོང་སྐུ་ཞབས། ག་རེ་ལབ་སོང་། ཁོ་རང་ཁོ་རང་ལབ་སོང་ཨ། ད་སྐུ་ཞབས་ཕྱག་གཉིས་བསྡད་བཞག་ཕྱག་མཛུབ་གུ་བརྒྱུད་ཨ། འོ་འདུག་སེ། ཨ་ནི་ང་ཚོ་ལག་པ་གཉིས་འདུག་སེ་ཡོང་། ཨ་ནི་འདི་མཇིང་པ་སྒང་དུ་འདུག་སེ་སྐུ་ཞབས་ཚུར་མཉེ་ཞུ། ད་བཞག་ཞུ། ད་སྐུ་ཞབས་ཅིག་གཟིགས་ར། སྒུར་སྒུར་བྱེད་ར། ཟུག་དེ། ཉུང་འགྲོ་དོ། ད་ལག་པ་བཀྱག་ར། ཟུག་དེ། མི་འདུག་ཨ། ཟུག་རྩེ་ག་རྒྱུ་ད་སྙིང་གི་མ་ད། ད་སྒུར་སྒུར་བྱེད་ད། ད་སྒུར་སྒུར་ཚང་མ་བྱེད་ཐུབ་ཀྱི་འདུག་ད་ཅི་དེ་འདྲ་བྱེད་ཐུབ་ཀྱི་མི་འདུག་འོ་འདི་རེད་ད། ད་འདི། གསོ་བ་རིག་པའི་མྱུར་བཅོས། First Aid། འདི་ལ། འདི་ལས་ཡག་ག་ཅིག་རྩ་བ་རང་ནས་ཡོད་མ་རེད། ད་ན་ཚ་དེ་ཚོ་ཧ་མ་གོ་བྱས། ཕྱི་རྒྱལ་ལ་སྨན་ཁང་གང་བྱུང་མང་བྱུང་བཏང་། མི་གཟུགས་པོ་འཕྲོ་བརླག་བཏང་། དངུལ་མང་པོ་ཞིག་འཕྲོག་ཨ་ནི་ཁོང་ཚོ་གི་སི་ཊེ་རེ་སི་རེད། ཨ་ནི་ཀལ་ཤི་ཡམ་རེད། འདྲ་མི་འདྲ་བཤད། སྨན་འདྲ་མི་འདྲ་སྤྲད། བརྟག་དཔྱད་འདྲ་མི་འདྲ་བྱས་མི་འཕྲོ་བརླག་བཏང་དགོས་པ་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་གསར་པ་ཚོ་དང་སྨན་པ་གཞོན་པ་ཚོ་གིས་དེ་ཚོ་ལ་དོ་སྣང་གནང་ཐུབ་པ་ཡིན་ན། ཨ་ནི། སོ་སོ་ད་ཨ་ཅང་ཅང་འགྲོ་བ་ནད་པ་ལ་ཕན་གྱི་རེད། གསོ་བ་རིག་པའི་བསྟན་པ་ལ་ཕན་གྱི་རེད། ཐུགས་རྗེ་ཆེ།